ལོ་ལྟར་རྡ་སར་རྟེན་གཞི་བྱས་པའི་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གིས་བོད་ཀྱི་ལོ་གསར་མ་ཚེས་གོང་དུ་ཕྱི་ནང་གི་གེགས་དང་བར་ཆད་ཟློག་ཆེད་ལྕགས་དཀར་གྱི་གཏོར་རྒྱག་རྒྱག་སྲོལ་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་དུ་རྒྱུད་སྟོད་གྲྭ་ཚང་གི་མཁན་པོ་ཐུབ་བསྟན་བསྟན་འཛིན་མཆོག་དང་ལྷན་དུ་ལོ་སྔོན་མར་ལྕགས་དཀར་གྱི་གཏོར་རྒྱག་སྐོར་ངོ་སྤྲོད་ཞིག་ཞུས་ཡོད་པ་འདི་བསྐྱར་འདོན་ཞུ་རྒྱུ་ཡིན། ཐོག་མ་དེ་ལ་ཡ་རིན་པོ་ཆེ་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་ཡ་དུས་ཆེ་ང་ཚོའི་བཅར་འདྲི་གི་ལས་རིམ་འདི་ཅིག་དགོངས་བཞེས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་ནས་རིན་པོ་ཆེ་ད་དང་པོ་དེ་ལ་ཡ་འདི་བཀའ་འདྲི་ཞུ་གི། ད་ང་རང་ཚོ་ད་གཏོར་རྒྱག་ཟེར་ཡ་ཐོག་མ་འདི་ད་ཅིག་འདི་གི་ངོ་བོ་དང་ད་འདི་གི་ཅིག་དགོས་པའི་སྐོར་ལ་ཡ་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་གི། ལགས་རེད། ད་གཏོར་རྒྱག་ཟེར་ཡ་དེ་སྒྲ་བཤད་འདྲ་བོ་དེ། གཏོར་མ་ཟེར་གོ་རེད་བ། གཏོར་རྒྱག་ཟེར་གོ་རེད། གཏོར་ཡས་དེ་ད་ང་ཚོ་གི་ནང་པའི་གཞུང་ནས་ད་དེ་ནང་ནས་ཐེག་པ་ཆེན་པོ་སྔགས་ཀྱི་ལུགས་ལ་ད་དེ་ནི་གལ་ཆེ་ཤོས་འདི་ང་ཚོ་ག་སུ་རེད། ང་ཚོ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་འབྱུང་ས་འདྲ་བོ་འདི་བདག་འཛིན་མ་རིག་པ་ཟེར་ཡ་དེ། ད་འདི་གཏོར་ཡས་དེ་ལ། ཨ་ནི་གཏོར་མ་ཟེར་ཏེ་ང་ཚོ་གཏོར་མ་ཟེར་ཡ་དེ་ཕྱག་སོར་ད་ཁ་ཤས་ཕྱག་སོར་ཉིན་མོ་ནམ་རྒྱུན་ཞབས་བརྟན་བྱེད་དུས་གཏོར་མ་བཞེངས་ཀྱི་ཡོད། འདི་གཏོར་མ་འདི་ཨ་ནི་ང་ཚོ་བོད་ལ་ཡིན་ན་ད་ཅིག་སྔོན་མ་པེ་ཤ་སྲིད་ཡོད་མ་རེད། ད་ཁོ་ཆག་པ་འདྲ་བོ་དེ་ཟ་ཡ་འཐུང་ཡ་ད་རྩམ་པ་ད་དེ་ཚོ་ལ་ཆག་པ་ཡོད་རེད་བ། ཨ་ནི་དེ་གྱིས་དེ་ཡར་ཕུལ་སྦྱིན་པ་བཏང་བཞག་དུས་ཙམ་པ་ཆག་པ་དེ་ཕར་སེལ་འགྲོ་གི་ཡོད་ཙང་གཏོར་མ་ཟེར་དེ་འདྲའི་ཐ་སྙད་བཏང་བ་ད་གལ་ཆེ་ཤོས་དེ། ཨ་ནི་བདག་འཛིན་མ་རིག་པ་དང་ཨ་ནི་ཆགས་སོགས་ཉོན་མོངས་དེ་གྱད་དེ་གཏོར་དགོས་ཀྱི་ཡོད་ཙང་ད་འདི་གཏོར་ཡག་གི་ཨ་ནི་བོད་ཀྱི་ཆོ་ག་དེ་ལ་གཏོར་རྒྱག་ཟེར་ཏེ་ད་ཁོ་སྒྲ་བཤད་རུ་འདུག་ཟེར། གཏོར་རྒྱག་ཟེར་དེ་ལ་རེད། དེ་ནས་ད་ལྟ་རིན་པོ་ཆེ་ད་ང་ཚོ་རྒྱུད་སྟོད་གྲྭ་ཚང་གི་གཏོར་རྒྱག་རྒྱག་ཡས་ཅིག་ཡོད་རེད་བ། ད་འདི་ད་ལྟ་ཅིག་ད་ལོ་དུས་ཆ་ནས་འདི་འགོ་འདི་ག་དུས་ཐོག་མ་འགོ་ག་འདྲ་ཚུགས་རེད། འདི་རྒྱབ་ལྗོངས་འདི་ག་འདྲ་འདྲ་བོ་ཅིག་རེད། ད་འདི་དུས་ཚོད་ཏག་ཏག་འདི་ཡིན་ཟེར་གསལ་པོ་རང་འདི་ཡོད་མ་རེད་དེ། ད་ཡིན་ནའི་ང་ཚོས་རིག་པའི་ཚོད་དཔག་བྱས་པ་ཡིན་ན། རྗེ་བཙུན་ཤེས་རབ་སེང་གེ་གིས་དེ་ནས་རྒྱུད་སྟོད་ཕྱག་བཏབ་ནས་བཟུང་སྟེ་ད་འདི་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་གཏོར་རྒྱག་འགོ་བཙུགས་ཡས་འདི་ད་སྤྱིར་བཏང་ད་ཆོས་ལུགས་གཞན་དག་ཐོག་ལ་གསལ་པོ་ཞིག་ཞུ་ཡས་མི་འདུག་ཡིན་ནའི་དགེ་ལུགས་པའི་ཕྱོགས་ལ་རྗེ་རིན་པོ་ཆེ་ལ་དཔལ་རྡོ་རྗེ་འཇིགས་བྱེད་དངོས་སུ་ཞལ་གཟིགས་ནས། ཨ་ནི་ཅིག་འཁྲུལ་འཁོར་དང་གཏོར་མའི་ཆོ་ག་དེ་མར་མཁས་གྲུབ་ག་ས་རྗེ་རིན་པོ་ཆེ་ལ་མར་གསུངས། རྗེ་རིན་པོ་ཆེ་གིས་མཁས་གྲུབ་རིན་པོ་ཆེ་ལ་གསུངས། མཁས་གྲུབ་རིན་པོ་ཆེ་གིས་ཨ་ནི་གཏོར་རྒྱག་དེ་ཞྭ་ལུ་བ་ལ་གསུངས། དེ་ནས་བྱས་ནས་ཨ་ནི་ད་དེ་ཚོ་བར་དུ་པཎ་ཆེན་བློ་བཟང་ཆོས་རྒྱན་བར་དུ་དར་སྲོལ་ཆེན་པོ་རང་མེད་པ་བྱས། པཎ་ཆེན་བློ་བཟང་ཆོས་རྒྱན་སྐབས་ནས་རྒྱལ་བ་ལྔ་པའི་སྐབས་རེད་བ། ད་འོ་དེ་ནས་བྱས་ནས་ནི་དར་སྲོལ་ཆེན་པོ་ཆགས་ནས་འོ་འདུག་སེ་བྱས་ནས་ད་བྱུང་རབས་རེ་བྱས་པ་ན་ཕལ་ཆེར་ལོ་500་དང་600་བར་འོ་དེ་འདྲ་བྱས་ནས་བྱུང་བ་རེད། ལགས་སོ། དེ་ནས་རིན་པོ་ཆེ་ད་ང་ཚོ་ད་ལྟ་ཅིག་གི་གཏོར་རྒྱག་ཟེར་ཡ་འདི་ལ་ཡ་ཅིག་དབྱེ་ན་དེ་འདྲའི་གང་ཡོད་རེད་པས། ད་ད་ལྟ་ང་ཚོ་ད་ལྟ་ཅིག་གི་རྒྱུད་སྟོད་ཀྱི་ད་ལྟ་གཏོར་རྒྱག་རྒྱག་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད་བ། འདི་ལ་ཡ་ད་ཡང་ཅིག་དམིགས་བསལ་གྱི་ཁྱད་ཆོས་དེ་འདྲའི་གང་ཡོད་རེད་པས། ད་འདིར་མཉམ་དུ་ད་ལྟ་རྒན་འདི་ཅིག་བཀའ་འདྲི་ཞུ་གི། ད་ང་ཚོ་ད་ལྟ་གཏོར་རྒྱག་རྒྱག་ཡས་འདི་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ད་ཆོས་བརྒྱུད་ཚང་མ་ལ་ཡ་ཁོ་འདི་ལུགས་སྲོལ་འདི་ཡོད་རེད་པས། ཡང་ན་དགེ་ལུགས་བྱེ་བྲག་ལ་ཡིན་རེད། ག་འདྲ་རེད། རེད་རེད། ད་དང་པོ་དེ་གཏོར་རྒྱག་ལ་དབྱེ་བ་ཟེར་ཡ་དེ་དབྱེ་བ་ཏོག་ཙམ་ཡོད་ཤག་མདོར་བསྡུས་མདོར་བསྡུས་བྱས་པ་ཡིན་ན་ད་ལྟ་དགེ་ལུགས་ཆོས་ད་60་མ་ཟེར་བྱས་ནས་དབྱུག་གུ་བཞི་བྱས། དེའི་སྒང་ལ་རི་མོ་16་བྱས་པ་ཅིག་ཡོད་རེད། ཨ་ནི་དཀྱིལ་དེ་ལ་གཏོར་མ་ཟེར་བྱས་ནས་ད་བསྡུས་ཤོས་རེད་པ་དེ་དེ་རེད་ཤག་ད་དེ་ལས་ཏོག་ཙམ་རྒྱས་པ་བྱས་པ་ཡིན་ན་ཨ་ནི་གཏོར་རྒྱག་ཟེར་བྱས་བྱས་ད་ནམ་རྒྱུན་ང་ཚོ་ད་ལྟ་འདི་མིན་པ་ད་རིང་མིན་པ་འདི་སྔོན་ལ་གཏོར་ཡང་ཆོག་ཉི་མ་བསྐང་གསོ་ཉི་མ་གཅིག་གཉིས་ཤིག་བཏང་བྱས་དེ་ནས་གཏོར་མ་རང་བརྒྱབ་བྱས་གཏོར་རྒྱག་ཟེར་ད་འདི་འབྲིང་བ་དེ་རེད་ཤག་ད་རྒྱས་པ་རྒྱས་པ་དེ་ལ་ནི་ལྕགས་མཁར་ཟེར་བྱས་ནས་ད་ལོ་རེ་རེའི་མཚམས་ལ་ཨ་ནི་རྒྱུད་སྟོད་ཀྱི་ད་ཐུན་མོང་མ་ཡིན་པ་འདི་ཐུན་མོང་མ་ཡིན་པ་ཟེར་ནས་མ་ཡོང་ད་རྒྱུད་གྲྭ་སྟོད་སྨད་གཉིས་ཀའི་གི་ད་ལྟ་ལོ་མཇུག་དེ་ལ་ཡ་ལྕགས་མཁར་གྱི་དེ་གནང་གི་ཡོད་རེད། ད་འདི་རྒྱས་ཤོས་དེ་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདི་འདྲ་རེད་དེ་ཤག་ད་ལྟ་གཤིན་རྗེ་གཤེད་ཀྱི་ད་ཆོ་ག་ཆགས་བསྡད་ཡོད་རེད། འདི་གཤིན་རྗེ་གཤེད་ཟེར། གཤིན་རྗེ་ཟེར་ཡ་འདི་ཨ་ནི་ཁོ་གནོད་པ་བྱེད་མཁན། ལུས་ལ་གནོད་པ་བྱེད་མཁན་དེ་ལ་ད་ལྟ་གཤིན་རྗེ་ཟེར་ཡ་དེ་བྱས། སེམས་ལ་གནོད་པ་བྱེད་མཁན་དེ་ལ་མ་རིག་པ་བྱས། ད་དེ་གཉིས་པོ་འདི་ལུས་དང་སེམས་ལ་གནོད་བསྡད་མཁན་ཆགས་བསྡད་ཤག་ད་དེ་དེ་འདྲའི་གི་ད་ཁོ་རང་དེ་གི་འཁོར་དེ་ལ་ཨ་ནི་ད་དཔེར་ན་ཕྱོགས་སྐྱོང་15་གི་ནང་ལོགས་ནས་ཨ་ནི་ལྷོ་ལ་ཡོད་པ་འདི་ད་ཡམ་ར་ཇ་ཟེར་གྱི་འདུག་བ། དེ་གཤིན་རྗེ་ཟེར་ཡ་དེ་འདི་རེད་དེ་ཤག་ཨ་ནི་འཇིགས་བྱེད་དང་ཆོས་རྒྱལ་འདི་དེའི་མེད་པ་བཟོ་མཁན་གྱི་གཉེན་པོ། འོ་བྱས་ཙང་མེད་པ་བཟོ་མཁན་གཤིན་རྗེ་གཤེད་ཟེར་གྱི་འདུག་བ། གཤེད་ཟེར་དུས་མེད་པ་བཟོ་མཁན་དེ། བྱས་ཙང་ད་ཕྱིའི་གཤིན་རྗེ་དེ་རེད་ཤག་ད་ཁོ་རང་ཚོ་གཤིན་རྗེ་དེ་ཚོ་ལ་འཁོར་འདུག་དེ་ག་རེ་འདུག་ཟེར་ན། ཨ་ནི་དུས་ཚོད་ད་ང་ཚོ་ཡིན་ན་ཆུ་ཚོད་24་ཟེར་གྱི་ཡོད་རེད་བ། ད་ཁོ་རང་དེ་ད་འདི་གཞུང་ལུགས་ནང་ལ་བརྩི་ཡོང་དུས་ཨ་ནི་དུས་ཚོད་དེ་ལ་64་བརྩི་གི་འདུག་བ། 64་བརྩི་ད་དེ་ལ་དེ་ནི་དེ་ལ་ཡ་གཉེན་པོ་དེ་ལ་64། ཨ་ནི་དེ་རེ་རེ་ལ་གཏོར་མ་རེ་རེ་ཕུལ་ཡོང་དུས་ཙམ་པ་ ད་60་མ་ཟེར་ཕུལ་བ་ཡིན་ན་ཉི་མ་གཅིག་གི་བར་ཆད་ཟློག་ཡ་དེ་རེད་ཤག་ད་དེ་ནས་གཏོར་རྒྱག་ཟེར་བྱས་པ་ཡིན་ན་འབྲིང་ང་དེ་བྱས་པ་ཡིན་ན་ཟླ་བ་གཅིག་གི་བར་ཆད་ཟློག་ཡ་དེ་རེད་ཤག་ད་ལྕགས་མཁར་ཟེར་བྱས་པ་ཡིན་ན་ཨ་ནི་ལོ་འཁོར་མ་གི་བར་ཆད་བྱེད་མཁན་གྱི་ལྷ་གང་ག་ལ་ཨ་ནི་གཉེན་པོ་རེ་རེ་བྱས་དེ་ཚོ་ལ་གཏོར་མ་སྤྲད་ཡོང་དུས་ཨ་ནི་དབྱུ་གུ་འདི་ལོ་གཅིག་གི་བོད་ཀྱི་དུས་ཚོད་བསགས་བཞག་པའི་དབྱུ་གུ་མང་པོ་ཞེ་པོ་ཅིག་བསགས་ནས། ཨ་ནི་དེ་ལོ་གཅིག་གི་ཞབས་རིམ་ཟློག་ཡ་དེ་རེད་ཤག་དེ་ལ་ལྕགས་མཁར་ལབ་དགོས་ཡ་དེ་ག་རེ་ཟེར་ན་གཤིན་རྗེ་གཤེད་ཀྱི་ཁོ་རང་བཞུགས་ས་གི་ཨ་ནི་གནས་རི་བོ་འདི་གཤིན་རྗེའི་གྲོང་ལྕགས་མཁར་མགོ་མེད་ཟེར་འདུག་ད་དེའི་གི་ཨ་ནི་ལྕགས་མཁར་གྱི་མཁར་གྱི་བཟོ་ལྟ་བྱས་ནས་ཨ་ནི་དབྱུ་གུ་དེ་ཚོ་བདུད་ཀྱི་ལྷ་དེ་ཚོ་ལ་གཏོར་མ་སྤྲད་ཡག་གི་དེ་ནི་དབྱུ་གུ་དེ་གྱད་དེ་ལྕགས་མཁར་གྱི་བཟོ་ལྟ་རུ་ཅིག་གཤིན་རྗེ་གི་གྲོང་ཁྱེར་རུ་ཅིག་བརྩིགས་ཡོང་དུས་ཙ་ནས་ཨ་ནི་ད་སང་ཉིན་གནངས་ཉིན་དེ་གཏོར་མ་དེ་ལྕགས་མཁར་ཅིག་བརྩིགས་ཡོང་གི་རེད། འོ་དེ་ལྕགས་ཀྱི་ཁང་པ་ནང་བཞིན་ལྕགས་མཁར་ཟེར་ཡ་ཅིག་དེའི་བཟོ་ལྟ་བརྩིགས་ཡོང་དུས་ཙ་ནས་ཨ་ནི་ཁོ་ལ་མིང་འདྲ་བོ་དེ་ལྕགས་མཁར་ཟེར་འདོགས་དགོས་ཡ་དེ་རེད་ཤག་འོ་འདུག་སེ་བྱས་ནས་ད་རྒྱས་པ་འབྲིང་ང་བསྡུས་པ་ཟེར་བྱས་ནས་ཡོད་རེད། ད་འདི་ཆོས་ལུགས་གཞན་དག་ཚོ་ལ་གཏོར་མ་དེ་ཡོད་ས་རེད། ཡོད་ས་རེད་དེ། ད་འདི་བརྒྱུད་པ་རུ་འདི་དགེ་ལུགས་ཀྱི་ད་གཙོ་བོ་འདི་ཨ་ནི་རྗེ་རིན་པོ་ཆེ་ལ་ད་འཇིགས་བྱེད་ཀྱི་བརྒྱུད་པ་རུ་འདི་ལ་ལི་ཏ་བཛྲ་གསུང་ཡ་དེ་ཁོང་གིས་ཨ་ནི་ཨུ་རྒྱན་གྱི་ཡུལ་ནས་རྒྱ་གར་གདན་འདྲེན་ཞུས། རྒྱ་གར་ནས་བོད་ལ་གདན་འདྲེན་ཞུ་མཁན་དེ་རྭ་ལོ་ཙཱ་བ་རྡོ་རྗེ་གྲགས་བྱས། ད་དེ་ནས་དེ་རིང་བརྒྱུད་དེ་བྱས། ད་ཉེ་བརྒྱུད་བྱས་པ་ཡིན་དུས་ནི་རྗེ་བདག་ཉིད་ཆེན་པོ་ལ་འཇིགས་བྱེད་གཤིན་རྗེ་གཤེད་དངོས་སུ་ཞལ་གཟིགས་ནས་ཨ་ནི་འཁྲུལ་འཁོར་དེ་མ་འཁྲུལ་འཁོར་དང་གཏོར་མའི་ཆོ་ག་གཉིས་ཀ་མ་དངོས་སུ་གསུངས་བཞག་པ་ཅིག་འོ་འདུག་སེ་རེད་ཤག་བྱས་ཙང་རྗེ་རིན་པོ་ཆེ་ལ་ད་འདི་ག་སོ་རེད། འཇིགས་བྱེད་དང་ལྕགས་མཁར་འཇིགས་བྱེད་ལ་བརྟེན་པའི་དེའི་ཆོ་ག་བྱེད་ཡ་དེ་ཧ་ཅང་གི་ཁྱད་ཆོས་ལྔ་ཅིག་གསུངས་འདུག་ཁྱད་ཆོས་དང་པོ་འདི་གསུངས་འདུག་ག་སོ་རེད། སྙིགས་དུས་ཀྱི་ད་སྙིགས་དུས་ལ་ཡ་ཞབས་ག་སོ་རེད། ཆོས་ཉམས་ལེན་བྱེད་མཁན་དེ་ཚོ་ལྷ་ཆོག་འདི་འདྲ་ཅིག་ལ་མ་བརྟེན་ན་ཨ་ནི་ཆོས་ཀྱི་མགོ་ཐོན་གྱི་མ་རེད། དེ་བར་ཆད་སེལ་བ་ལ་མཆོག་ཏུ་གྱུར་པ་རེད་ཅིག་གསུངས་འདུག་གཉིས་པ་དེ་ལ་དེ་ནི་འཇིགས་བྱེད་ལ་ཡ་དེ་འདྲའི་གི་ཉམས་བཞེས་གནང་བ་ཡིན་ན་ཨ་ནི་གསང་བ་འདུས་པ་ནས་བཤད་པའི་ཕ་རྒྱུད་ཀྱི་ཉམས་ལེན་དེ་ལ་གནད་ཚང་ཡོད་རེད། ཨ་ནི་བདེ་མཆོག་དང་དགྱེས་པ་རྡོ་རྗེ་ནས་གསུངས་བཞག་པའི་མ་རྒྱུད་ཀྱི་གནད་འགག་དེ་ཡང་དེ་ལ་གསུངས་ཡོད་རེད། ད་དེ་ནི་ཤེས་རབ་དེ་ལྷ་ཆོག་གཞན་ལས་མྱུར་བ་རེད། ཨ་ནི་ད་གཙོ་བོ་དེ་འཇིགས་བྱེད་ཉམས་བཞེས་བྱས་པ་ཡིན་ན་དྲག་པོ་གཙོ་བོ་བྱས་ནས་ཨ་ནི་ཞི་བ་ཞོར་ལ་གྲུབ་སྟེ་ཡ་ཨ་ནི་ཕ་གི་ཤེས་རབ་གྲུབ་པ་ལ་ཨ་ནི་ཕ་གི་རྩལ་དུ་སྟོན་མ་དགོས་པ་བྱས་ནས་ལས་སླ་པོའི་ཐོག་ནས་གྲུབ་ཡ་འོ་འདུག་སེ་བྱས་ནས་དེ་གསུངས་བསྡད་ཀྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ད་ལྟ་གོང་དུ་ད་ལྟ་ང་ཚོ་ད་ལྕགས་མཁར་གྱི་གཏོར་རྒྱག་འདི་སྐོར་ལ་གསུངས་གནང་སོང་ཨ་རིན་པོ་ཆེ། ད་འདི་གཙོ་བོ་འདི་ད་ཅིག་ལོ་གསར་པ་འདི་ནང་ལོགས་ལོ་འཁོར་མ་འདི་ནང་ལོགས་ལ་ཡ་ད་ཅིག་ཕྱི་ནང་གི་བགེགས་དང་བར་ཆད་ཟློག་ཡ་གི་ཆེད་དུ་རེད་ཞེས་འདུག་ཞེས་གསུངས་གནང་སོང་། ད་དེ་མིན་གྱི་ཆོས་ཕྱོགས་ཀྱི་ཕན་ཡོན་འདྲ་བོ་འདི་ག་རེ་ཡོད་རེད། ད་ལྟ་ཅིག་ལྕགས་མཁར་གྱི་གཏོར་རྒྱག་འདི་ལ། ད་ལྕགས་མཁར་གཏོར་རྒྱག་འདི་ད་ང་ཚོ་གཙོ་བོ་འདི་ང་ཚོ་གྲྭ་ཚང་གི་གཙོ་བོ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཅིག་གསང་གསུམ་གྱི་དཀྱིལ་འཁོར་ལ་ཨ་ནི་བར་ཆད་ཀྱི་མཚན་མ་གང་ཡང་མི་བཞེས་པ་དང་ཨ་ནི་ཅིག་བོད་སྤྱི་པའི་དོན་དག་ལ་ད་ཅིག་སྔོན་མ་རང་ནས་བོད་རང་ནས་ཨ་ནི་རྒྱུད་སྟོད་གྲྭ་ཚང་འདི་ཨ་ནི་བོད་ཕ་གི་ར་མོ་ཆེ་གཙུག་ལག་ཁང་འདི་བོད་གཞུང་གི་ཕ་གི་གནས་གཞི་ཆགས་བསྡད་ཡོད་རེད། ཨ་ནི་དེའི་ཕ་གི་རྒྱུད་སྟོད་གྲྭ་ཚང་ཕུལ་བ་ཡིན་ཙང་རྒྱུད་སྟོད་གྲྭ་ཚང་འདི་ཨ་ནི་གཞུང་གི་ཞབས་རིམ་བྱེད་ཡ་འདི་འགན་རུ་ཅིག་རྐང་རུ་ཅིག་གནང་གི་འདུག་འདི་ཡིན་ཙང་ཨ་ནི་ད་ལྟའི་ཡིན་ནའི་ད་གཙོ་བོ་འདི་ཨ་ནི་ང་ཚོ་ཅིག་བོད་སྤྱི་པའི་ཞབས་རིམ་གྱི་ཆེད་དུ་དམིགས་ཀྱི་ཡོད་རེད། ད་འདི་དགོས་པ་གཅིག་འདི་རེད། ད་གཙོ་བོ་འདི་གཏོར་རྒྱག་ཟེར་ཡ་འདི་ད་ལྟའི་གཏོར་རྒྱག་ཟེར་ཡ་འདི་གནད་འགག་འདི་ག་རེ་བྱེད་དགོས། ད་སྤྱིར་བཏང་ནས་གཞུང་ནང་ལ་རྒྱ་ཆེན་པོ་ཡོད་རེད། འདི་མདོག་ག་སོ་རེད། གོ་བདེ་པོ་བྱས་པ་ཡིན་ན་ཉི་མ་མང་པོ་འདུག་སེ་སྒྲུབ་ཞག་གནང་། ཨ་ནི་འདིའི་བཞུགས་མཁན་གྱི་བླ་མ་གང་གའི་གྲྭ་པ་གང་གའི་གཤིན་རྗེ་གཤེད་ཀྱི་བསྙེན་པ་སྔོན་དུ་སོང་བསྡད་པ། ཨ་ནི་དབང་ཐོབ་བསྡད་པ། ཨ་ནི་གཞུང་ལུགས་ཆ་ཚང་ཅིག་བློ་ཡུལ་དུ་ཆུད་བསྡད་པ། འོ་འདུག་སེ་བྱས་ནས་སྒྲུབ་པ་པོ་ལ་ཁྱད་ཆོས་འདུག་སེ་ཡོད་རེད། ཨ་ནི་ཆོ་ག་སྒྲུབ་པའི་སྐབས་དེ་ལ་གཙོ་བོ་འདི་ཨ་ནི་དམིགས་པ་བྱས་ནས། ད་དམིགས་པ་སྟབས་བདེ་ཤོས་འདི་ཨ་ནི་ལིང་ག་ཅིག་བཟོས་ཡོད་རེད། མ་གི་བྲུབ་ཁུང་ཟུར་གསུམ་ཅིག་བྱས། བྲུབ་ཁུང་ཟུར་གསུམ་འདི་ཨ་ནི་ག་སོ་རྣམ་ཐར་སྒོ་གསུམ་ཟེར་བྱས་ནས་དེ་བྱས། ད་དེའི་ནང་ལོགས་ལ་དེ་ནི་ལིང་ག་ཅིག་ཡོད་རེད། དེ་ལིང་ག་དེ་གི་ནང་ལོགས་ལ་ཨ་ནི་རང་དང་གཞན་དང་ཚང་མས་ཀྱི་བདག་འཛིན་མ་རིག་པ། ད་འདི་ཞིང་བཅུ་ཚར་བའི་དགྲ་བོ་རུ་མ་སོང་ནས་ད་དེ་པའི་དགྲ་ནག་འདི་རང་ལ་གནོད་ནས་གཞན་ལ་གནོད་ནས་དགྲ་ནག་འདི་རང་གཅེས་འཛིན་དང་བདེན་འཛིན་འདི་ཆགས་བསྡད་ཡོད་རེད་བ། ད་བདེན་འཛིན་དེ་གྱད་འདི་བསྐུལ་བྱས་ནས་ཨ་ནི་འདི་ནང་ལས་མར་རང་དང་གཞན་དང་ཚང་མས་བདེན་འཛིན་འདི་མར་ཁ་སོ་བདེན་སྟོབས་བཅོས་ནས་འདི་ནང་ལ་མར་བསྟིམ་བཞག་པ་ཅིག་ད་བསྟིམ་ཚར་དུས་ཨ་ནི་དེ་གཏོར་མ་འདི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཨ་ནི་བྱིན་རླབས་ནུས་མཐུ་ཐམས་ཅད་ཨ་ནི་དེ་ལ་ཡ་གཏོར་མ་དེ་ལ་མར་བསྟིམ་ནས། ཨ་ནི་རྒྱབ་ལོགས་དེ་ནི་མ་ཨ་ནི་ཅིག་ད་ལྷ་གི་ཆས་གོན་ཡ་དང་ལྷ་ཕྱག་ན་ཅིག་ཕྱག་མཚན་བསྣམས་ཡ་དང་ད་དེ་འདྲའི་དགོན་པ་གཞན་དག་ཚོ་ཡིན་ན་ནི་གཏོར་རྒྱག་རྒྱག་པ་ཅིག་ག་སོ་རེད། འཆམ་འཁྲབ་ལྷ་གི་ཆས་གོན་ནས་ཅིག་བྱེད་དགོས་རེད་བ། ད་ང་ཚོས་དེ་འཆམ་རྒྱབ་བྱེད་ཀྱི་ཡོད་མ་རེད། དམིགས་པའི་ཐོག་ནས་རྒྱབ་ལོགས་ནས་ཨ་ནི་ཕ་གི་གཤིན་རྗེ་གཙོ་འཁོར་ལྔ་ལ་སོགས་པ་ཨ་ནི་དེ་ཚོ་ཚང་མ་བའི་ཆོས་སྐྱོང་སྲུང་མ་གང་ག་རྒྱབ་རྟེན་གྱི་ཚུལ་དུ་རྒྱབ་ལོགས་ནས་ཡོད་བསམ། ཨ་ནི་གཏོར་མ་འདི་ཨ་ནི་ཕ་གི་ག་སོ་རེད། ཐོག་ནང་བཞིན་བྱས་ནས་ཨ་ནི་ཕ་གི་བདག་འཛིན་མ་རིག་པའི་སྒང་ལ་ཐོག་བརྒྱབ་པ་ནང་བཞིན་བྱས་ནས་ད་དམིགས་པ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་དེ་ཕུལ་བྱེད་དགོས་རེད། ལགས་སོ། དེ་ནི་ད་ལྟ་རིན་པོ་ཆེ་ད་ལྟ་ཅིག་ང་ཚོ་ད་ལྟ་གཏོར་རྒྱག་གི་རྒྱག་ཡ་འདི་ལ་ཡ་ད་ཅིག་བྱེད་སྒོ་མང་པོ་ཅིག་ཡོད་ས་རེད། དཔེར་ན་ཆ་བཞག་ན་ད་ལྟ་ཅིག་སྒྲུབ་ཞག་གནང་ཡ་དང་འདི་སྐོར་ལ་གསུངས་གནང་སོང་། ད་སྤྱི་ཡོངས་ནས་ད་ལྟ་གཏོར་རྒྱག་མ་རྒྱག་སྔོན་ལ་ད་ཅིག་གྲ་སྒྲིག་གནང་སྟངས་བརྗོད་རོགས། ད་ཅིག་སྔགས་གསུང་སྒྲུབ་གནང་ཡ་ཡིན་ན་རེད། འདི་ཚོ་ཅིག་བྱེད་སྒོ་འདི་ཚོ་ག་འདྲ་འདྲ་བོ་ཅིག་རེད། ད་འདི་གཏོར་རྒྱག་འདི་ང་ཚོ་དེ་ལ་ཡ། གཏོར་རྒྱག་ཚོགས་མཁན་དེ་ད་ཚང་མས་ཚོགས་དགོས། དེ་ཉིན་མོ་ཚོགས་ལ་དམིགས་བསལ་སུ་གང་ཡོད་མ་ཚང་མས་ཕེབས་དགོས་ཀྱི་ཡོད་རེད། ད་འདི་སྔོན་ལ་གྲ་སྒྲིག་བྱེད་དགོས་ཡ་དེ། བླ་མ་དབུ་མཛད་ལོ་དང་པོ་དེ་ཡིན་ན་བླ་མ་དབུ་མཛད་ཀྱི་གཏོར་རྒྱག་རྒྱག་མཁན་དེ་བླ་མ་དབུ་མཛད་རྒྱབ་ཀྱི་རེད། ད་ལོ་གཉིས་པ་གསུམ་པ་དེ་ནི་མ་ཨ་ནི་མཁན་པོ་གིས་རྒྱག་གི་མ་རེད། དེ་ཁ་ཏིག་དགེ་བཤེས་དང་། བླ་མ་དབུ་མཛད་ད་ལོ་གཅིག་མ་ཞིག་རྒྱག་གི་མ་རེད། ཨ་ནི་ལོ་གཉིས་པ་གསུམ་པ་དེ་ནི་མ་བྱས་ནས་དགེ་བཤེས་ནང་ལོགས་ནས་དགེ་བཤེས་རྒན་པ་ཅིག་ཡོད་རེད། འོ་དེ་གིས་རྒྱབ་གནང་གི་རེད། ད་ཁོ་རང་གིས་འདིའི་ནང་ལ་འཇིགས་བྱེད་ཀྱི་བསྙེན་པ་སྔོན་དུ་འགྲོ་དགོས་རེད། དབང་ཞུས་པ་དང་བསྙེན་པ་སྔོན་དུ་འགྲོ་དགོས་རེད། གཅིག་དེ་རེད། དེའི་ཐོག་ལ་དེ་ནས་ད་ལྟ་འདིའི་ལྕགས་མཁར་སྔགས་བཏུས་ཀྱི་རྗེས་གནང་ཟེར་བྱས་ནས་གཏོར་མའི་གི་ཐིག་བཏབ་ཡ་དང་གཏོར་མ་བརྩིག་ཡ་དང་ད་དེ་ཚོ་གི་ཆོག་མཆན་རུ་རྗེས་གནང་རུ་ཅིག་ཞུ་དགོས་པ་རེད། དེ་གའི་དེ་སྔོན་དུ་ད་དེ་གཏོར་མ་དང་སློབ་དཔོན་དེ་གི་སྔོན་དུ་འགྲོ་དགོས་ཡ་གཅིག་དེ་རེད། ད་དེའི་ནང་ལོགས་ལ་ད་ལྟ་དགེ་འདུན་དམག་གི་སྔོན་འགྲོ་དེ་ལ་དེ་ནས་ཡ་མ་རཉྫ་ད་ང་ཚོ་སྔོན་ལ་འཇིགས་བྱེད་ཀྱི་སྔགས་བསགས་ནས་ཉི་མ་གསུམ་ཡ་མ་རཉྫ་གི་ད་དེ་བསགས་པ་རེད། ད་བདག་བསྐྱེད་སྔོན་དུ་བཏང་ནས་ཨ་ནི་ཉི་མ་ཉིན་གང་འདུག་ཟེར་ནས་སྒྲུབ་ཞག་བྱས་ནས་ཉི་མ་གསུམ་སྔོན་འགྲོ་རུ་བྱེད་རེད། ད་དེ་ནས་ཉི་མ་གཅིག་སྟོང་པ་བཞག་ནས་ཨ་ནི་ལྕགས་མཁར་གྱི་གཏོར་མ་དེ་བཞག་པ་རེད། ལྕགས་མཁར་གཏོར་མ་དེ་ལ་དེ་ནས་ཐིག་བཏབ་ཡ་དང་། དེ་ནས་བོད་ཀྱི་ལྕགས་མཁར་བརྩིག་ཡ་བརྩིག་དགོས་རེད། དེ་ནས་ཐིག་བཏབ་ཡ་དེ་ད་ག་སེ་འདུག་སེ་ཐིག་རྒྱག་ཡ་མ་རེད། ཨ་ནི་སློབ་དཔོན་གྱིས་མར་ཀློག་ཨ་ནི་རྒྱུད་བོད་ཀྱི་རྟོག་བདུན་རྟོག་གསུམ་ཟེར་ནས་ད་རྒྱུད་དེ་རྡོ་རྗེ་འཆང་རང་གིས་གསུངས་བཞག་པའི་གི་རྟོག་བདུན་རྟོག་གསུམ་འོ་དེ་ཀློག་ནས་ནི་དེའི་ཆོ་ག་ནས་བྱུང་བ་ནང་བཞིན་བྱས་ནས་མི་གི་རི་མོ་བྲིས་དགོས་རེད། འོ་དེ་བྲིས་ནས་ནི་དེའི་སྒང་ལ་དེ་ནས་གཏོར་མ་དེ་ཚོ་བཞག་ཨ་ནི་གཏོར་མ་སྒྲུབ་ཞག་གནང་བྱིན་རླབས་བརྒྱབ་ནས་ད་དེ་གའི་དེའི་སྔོན་འགྲོ་རུ་དེ་དེ་གའི་རེད། ད་དངོས་གཞི་སྐབས་ལ་ཉི་མ་གསུམ་གྱི་རིང་ལ་ཉི་མ་དང་པོ་གཉིས་པ་གཉིས་དེ་ལ་དེ་ནས་ཆོ་ག་རྒྱས་པོ་བཏང་ནས་འཇིགས་བྱེད་དང་ཆོས་རྒྱལ་གཉིས་སྦྲགས་ནས་འདུག་སེ་བཏང་གི་ཡོད་རེད། ཨ་ནི་སྔགས་བགྲང་ཡ་དང་སྒྲུབ་ཡ་དེ་འདུག་སེ་ཉི་མ་ཉིན་གང་འདུག་སེ་ཞོགས་ཀས་ནས་བྱས་ནས་འདུག་སེ་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་འདིའི་སྒང་ལ་ཁྱད་པར་དུ་དེ་ནི་ལིང་ག་བསྒྲལ་ཆོག་ཟེར་བྱས་ནས་རྒྱས་པོ་གནང་གི་རེད། ད་འདི་དཔེ་གསང་བ་བྱས་ནས་ཕྱི་ལོགས་མི་མཆོད་མཇལ་འགྲོ་མཁན་ཚོ་ད་འདི་ཁ་ཐུག་དེ་སྒོ་སྒེའུ་ཁུང་གང་ག་ཕར་བརྒྱབ་ནས་འདི་ནང་ལོགས་ལ་སྒྲུབ་ཞག་འདུག་སེ་གནང་གི་རེད། འདི་སྒྲུབ་ཞག་གནང་ནས་ནི་ལིང་ག་བསྒྲལ་ཆོག་གནང་སྟེ་ལིང་ག་དེ་དེ་ནས་ཡར་འདུག་སེ་ཕུལ་ནས་ད་ལིང་ག་བསྒྲལ་ཆོག་དེ་ད་གིན་གཏོར་རྒྱག་དང་གཅིག་པ་དམིགས་པ་བྱེད་ཡ་དེ་གཅིག་པ་གཅིག་པ་རེད་ཅིག་རེད། ད་འདུག་སེ་རེད། ཨ་ནི་ཉི་མ་མཐའ་མ་དེ་ལ་ཨ་ནི་ཕྱི་ལོགས་ལ་ད་མི་གང་ག་ཚུར་ཕེབས་ཡོང་གི་རེད། ཨ་ནི་ལིང་ག་བསྒྲལ་ཆོག་དེ་ནང་ལོགས་ལ་མ་བྱེད་པ་བྱས་ཕ་གི་ཕྱི་ལོགས་ལ་བྱེད་ཀྱི་རེད། ཨ་ནི་ཕྱི་ལོགས་ལ་བྱས་ཏེ་དེ་ཉིན་མོ་དེ་ཡང་ལིང་ག་དེ་པགས་རང་གིས་མ་བཟོས་པ་བྱས་ཤོག་གུ་གཅིག་སྒང་ལ་ལིང་ག་དེ་ཤོག་གུ་བཟོ་གི་རེད། ཨ་ནི་ཤོག་གུ་དེ་ལ་དེ་ནི་ང་ཚོ་དེ་ད་གིན་མགོ་ཞུ་བྱས་པ་ནང་བཞིན་ཚང་མ་དེ་ཤོག་གུ་དེར་བཏིང་། ཨ་ནི་ཤོག་གུ་དེ་མི་གིས་ཧོམ་སྲེག་བྱེད་ཀྱི་རེད། ཧོམ་སྲེག་ཟེར་དུས་མར་བསྐོལ་བཞག་ཡོད། མར་ཤོག་གུ་ཅིག་བསྐོལ་རྗེས་ཨ་ནི་དེའི་རྒྱུག་པ་གི་རྩེ་དེ་ལ་ཨ་ནི་ད་གིན་བསྟིམ་བཞག་པའི་བདག་འཛིན་མ་རིག་པ་དང་དེ་ཚོ་གང་ག་བསྟིམ་བཞག་པ་འདུག་སེ། ཨ་ནི་མི་ནས་མར་ཁོལ་མ་དེའི་ནང་ལོགས་ལ་ཨ་ནི་ཨ་རག་སྒྲུབ་བཞག་པ་དེ་ཕར་བླུགས་ནས་ཨ་ནི་དེ་མེ་ཆེན་པོ་ཅིག་འབར་རྗེས་ལིང་ག་དེ་ཚིག་དགོས་ཀྱི་ཡོད་རེད། ལིང་ག་དེ་ཚིག་སོང་ན་ད་ཞབས་བརྟན་ཡག་པོ་བྱུང་བ་རེད། ཡང་གི་མ་ཚིག་པ་ཡིན་ན་ཡང་བསྐྱར་དུ་ཞབས་བརྟན་བྱེད་དགོས་ཡ་དེ་འདྲ་ཡོད་རེད། བྱས་ཙང་ད་དེ་ད་ག་སེ་ད་ང་ཚོ་མི་མང་ལྟ་བསྡད་མཁན་དེ་ཚོ་ལ་ཡང་དགོངས་པ་བཞེས་དགོས་ཡ་ཅིག་དེ་རེད། མེ་དེ་མེ་དཀྱུས་མ་ཅིག་མ་ཡིན་པ་བྱས། ད་འདི་སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་མཚོན་བྱེད་རེད། དེ་སོང་ནས་ད་ང་ཚོ་ད་ལྟ་དམིགས་པའི་སྒོ་ནས་བྱས་པ་ཙམ་མ་གཏོགས་དངོས་གནས་ལ་ཡོང་ཐུབ་ཀྱི་ཡོད་མ་རེད། སྔགས་ཀྱི་རྟོགས་པ་མཐོ་པོ་སླེབས་བསྡད་མཁན་རྫོགས་རིམ་པ་དེ་ཚོ་ཡིན་ན་ཨ་ནི་དམིགས་པ་བྱས་པ་ད་ག་རང་དངོས་གནས་ལ་གྲུབ་ཐུབ་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ལས་དང་པོ་བ་དེ་ཚོ་བསྐྱེད་རིམ་གྱི་དམིགས་པ་ཙམ་བྱས་བྱས་འདུག་སེ་འགྲོ་གི་ཡོད་རེད་མ་གཏོགས། ད་ཡང་ད་དགེ་འདུན་མང་པོ་ཡོད་པ་ཡིན་དུས་ཙང་ནས་ཡང་ཁ་ཤས་རྟོགས་པ་ཡོད་པ་དེ་འདྲ་ཡོད་སྲིད་པ་རེད་བ། བྱས་ཙང་ན་རྫོགས་རིམ་གྱི་རྟོགས་པ་ཡོད་མཁན་ཚོ་ཡིན་ན་ཨ་ནི་ཡེ་ཤེས་ཀྱི་མེ་དངོས་གནས་ཁོ་རང་ཡོང་ཐུབ་ཀྱི་ཡོད་རེད། དངོས་སུ་ཡོང་ཐུབ་ཀྱི་ཡོད་རེད། འོ་འདི་སོང་ཙང་ཡེ་ཤེས་ཀྱི་མེ་གིས་ཨ་ནི་བདག་འཛིན་མ་རིག་པ་འདུག་སེ་བསྲེགས་པ་རེད། ཙང་ཡོང་དུས་མི་མང་རྣམ་པ་ཚོ་གིས་དེ་དུས་ཅིག་རང་ལ་རང་དང་གཞན་ལ་གནོད་སྐྱེལ་མཁན་གཙོ་བོ་འདི་ད་མ་རིག་པ་ཐུག་འགྲོ་རེད། མ་རིག་པ་ཐུག་འགྲོ་ཡིན་ཙང་སོ་སོའི་རྒྱུད་ཀྱི་བདག་འཛིན་མ་རིག་པ་དེ་ད་དེ་རིང་དེ་ཆོ་ག་དང་དེ་འདྲའི་མཇལ་བའི་སྟོབས་ཀྱིས་ཨ་ནི་བདག་འཛིན་དེ་ཞི་སོང་བསམ། ད་སྟོང་པ་ཉིད་སློབ་སྦྱོང་བྱས་མྱོང་མཁན་ཅིག་ཡིན་ན་ནི་སྟོང་པ་ཉིད་ལ་དགོངས་པ་བཞེས་དགོས་ཀྱི་ཡོད་རེད། སྟོང་ཉིད་དྲན་གསོ་བཏང་དགོས་ཀྱི་ཡོད་རེད། དེ་ནི་ཡང་ད་དེ་འདྲའི་མདོར་བསྡུས་བྱས་ན་འོ་དེ་འདྲ་རུ་ཅིག་རེད། ལགས་རེད། ལགས་སོ། ད་དེ་ནི་ད་ལྟ་རིན་པོ་ཆེ་ད་ལྟ་རོབ་ཅིག་གསུངས་སོང་། ད་ངས་ད་ལྟ་དྲི་བ་ཞུ་ཡས་ན་གལ་ཆེ་ཤོས་གཅིག་འདི་ཡིན། ད་ང་རང་ཚོ་ད་ལྟ་ལོ་ལྟར་ཅིག་གི་ད་རྒྱུད་སྟོད་ཀྱི་གཏོར་རྒྱག་རྒྱག་པའི་སྐབས་སུ་ལ་ཡ་ཉིན་མཐའ་མ་འདི་ལ་ཡ་ད་ཅིག་ང་རང་ཚོ་ད་དམིགས་བསལ་བོད་པ་རེད། ད་ཅིག་ཡང་ནང་པའི་ཆོས་ལ་དད་པ་ཡོད་མཁན་མང་པོ་ཅིག་འདུག་ཅེས་ཕེབས་གནང་གི་ཡོད་རེད། ད་ཁོ་རང་ཚོའི་ངོས་ནས་ད་འདི་འདྲའི་ཅིག་གཏོར་རྒྱག་མཇལ་ཁ་ཕེབས་པའི་སྐབས་སུ་ལ་ཡ་ཅིག་སེམས་ཀྱི་ཀུན་སློང་རེད། ད་ཅིག་དེ་དུས་སོ་སོ་གི་སེམས་པའི་འཁྱེར་སོ་ཅིག་ར་འདི་ག་འདྲས་ཅིག་དགོས་ཀྱི་རེད། དེའི་ཐོག་ལ་ཡང་རིན་པོ་ཆེ་ལམ་སྟོན་ཞིག་གནང་རོགས། ལགས་རེད། ད་འདི་རིམ་པ་མང་པོ་རེད། ད་དེ་ལྟ་ག་ཡོང་མཁན་དང་ཨ་ནི་ཚང་མ་ལ་ཡ་ག་སོ་རེད། ད་རིམ་པ་རེད་དེ་ཁ་ཤས་ཅིག་ཡོང་གི་རེད་བ། སོ་སོའི་ཆོས་ཕྱོགས་ཀྱི་ཕ་གིའི་གོ་བ་རེད་དེ་གཏིང་ཟབ་ལོས་ཀྱི་ཁྱད་པར་ཏོག་ཙམ་ཡོང་གི་རེད་བ། ད་གཏིང་ཟབ་པ་འདི་ཚོ་ད་ཅིག་གཏིང་ཞེ་དྲག་ཟབ་པོ་མེད་པ་དང་ཞེ་དྲག་སྦྱངས་མ་མྱོང་བ་མི་དཀྱུས་མ་རེ་ཅིག་ཡིན་ན་ནི་ད་ད་རེས་དེ་བྱས་བསྡད་ཡ་འདི་ཨ་ནི་ཅིག་ག་སོ་རེད། སྟོན་པ་བཅོམ་ལྡན་འདས་ཆོས་བྱེད་ཡ་དེ་ནི་སྟོན་པ་བཅོམ་ལྡན་འདས་ནས་བྱས་ནས་ད་ལྟའི་བར་ད་ལོ་2000་དེ་བར་དུ་འདུག་བྱས་ནས་ཁོ་མཐོང་བ་བརྒྱུད་པའི་ཕྱག་ལེན་དམ་པ་གོང་མའི་ཕྱག་བཞེས་མ་ཉམས་པ་བྱས་ནས་རྒྱུན་འཛིན་བྱས་ནས་འགྲོ་བསྡད་པ་ཡིན་ཙང་ཨ་ནི་ཏན་ཏན་དེ་ལ་དགོས་པ་དང་རྒྱུ་མཚན་ཅིག་ཡོད་རེད། ད་སྐྱབས་སུ་མཆི་བསམ་བྱས་ད་སོ་སོའི་གི་བར་ཆད་གང་ཡོད་པ་དེ་ཟློག་སོང་། ཨ་ནི་དེ་ཡི་དཔེ་ད་རེས་པའི་ཞབས་བརྟན་སོ་སོ་རང་ནང་དུ་བྱེད་མ་དགོས་པ་བྱས་ནས་ཨ་ནི་དེའི་ལྷན་ཅིག་ལ་དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས། འོ་དེ་འདྲའི་གི་ད་ཁོ་རང་ཚོ་གི་དགོངས་པ་བཞེས་པ་ནང་བཞིན་ད་ག་རང་པའི་བར་ཆད་ཟློག་པར་ཤོག་བསམ་པའི་ད་དེ་འདྲའི་གི་སྨོན་ལམ་སྟབས་བདེ་པོ་ཅིག་བརྒྱབ་བཞག་ནས་མ་འགྲུབ་པ་ཡོང་གི་མ་རེད། དེ་སྔོན་མ་ལྷ་ས་ལ་ཇོ་བོ་མཇལ་བའི་སྐབས་ལ་དེ་ནས་ལྷ་སའི་ཨ་མ་ཅིག་གིས་སྨོན་ལམ་ཞེ་པོ་ཅིག་བརྒྱབ། ཨ་ཕོ་ཧོར་ཅིག་གིས་ཨོ་ཁོང་ནང་བཞིན་ང་ཡང་འགྲུབ་པར་ཤོག་ཟེར་ཏེ་རྗེས་མ་ཁོང་ལ་གྲུབ་པའི་ལོ་རྒྱུས་ཡོད་རེད་པ། ཨོ་འདི་ནང་བཞིན་བྱས་ནས་ད་སྟབས་བདེ་ཤོས་དེ་དེ་རེད། ད་ལྟས་སུ་ཡང་དེ་ལ་ཡ་ནང་ཆོས་ལ་གོ་བ་ཏོག་ཙམ་ཡོད་མཁན་དེ་ཚོ་གིས་ཨ་ནི་ད་དེ་ནང་ལ་ཡང་མི་རྟག་པ་བསམ་དགོས་ཡ་རེད་བ། སྙིང་རྗེ་དང་མི་རྟག་པ་བསམ་དགོས་ཡ། ད་མདོར་བསྡུས་ན་ཨ་ནི་མི་རྟག་པ་རེད། བྱུང་ནས་ངེས་པར་འཆི་བ་ནམ་འཆི་ངེས་མེད། འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཡང་མི་ཕན་པ་ཡིན་དུས་ཙང་ནས་ད་མི་རྟག་པའི་བསམ་བློ་རབ་ཅིག་ཁྱེར་ཅིག་དེ་ཐམས་ཅད་མི་རྟག་པ་དེར་འདུག་བྱས་ནས་ད་མི་རྟག་པའི་རྣམ་པ་མང་པོ་བསྟན་གྱི་ཡོད་རེད། དེ་ནང་ལ་ཅིག་ཤོག་བུ་དྲ་ཡ་དང་ལིང་ག་གཏུབ་ཡ་དང་གཏོར་མ་འཕང་ཡ་དང་དེ་ཚོ་གང་ག་ཕ་གི་ཅིག་མི་རྟག་པའི་རྣམ་པ་མང་པོ་ཅིག་ཡོད་རེད། བྱས་ཙང་ད་མི་རྟག་པ་ཡིན་ཙང་མི་རྟག་པས་ཟིན་པའི་སྒོ་ནས་ནི་བྱམས་སྙིང་རྗེ་གོང་འཕེལ་དུ་བཏང་ཡ། ཨ་ནི་དེ་ལ་བརྟེན་པའི་དེ་འདྲའི་བློ་དེ་གི་ནུས་པ་ལ་བརྟེན་ནས་རང་གི་རྒྱུད་ཀྱི་བར་ཆད་ག་སོ་རེད། ཆགས་སོགས་ཉོན་མོངས་ཀྱི་ད་བཞག་བཞག་པའི་དེ་ནི་ལས་ཀྱི་མི་དགེ་བ་མང་པོ་ཅིག་དག་སོང་བསམ་པའི་ད་དེ་འདྲའི་གི་དམིགས་པ་བྱེད་དགོས་རེད། ད་དྲག་ཤོས་དེ་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པ་ད་དེ་རེད། དེ་གོང་ས་མཆོག་ག་དུས་ཡིན་ནའི་དེ་གསུང་གི་ཡོད་རེད། འོ་དེ་ཚོ་སྐུ་མདུན་བཀའ་སློབ་དེ་ཚོ་དྲན་པ་བྱས་ནས་ཨ་ནི་མི་དགེ་དེ་ད་ག་སེ་གཏོར་མ་ཟུར་གསུམ་ཡོད་རེད། དེ་ད་ག་སེ་མ་ཡིན་པ་རྒྱུ་བདེན་པར་གྲུབ་པའི་ལྟུང་བ། ངོ་བོ་བདེན་པར་གྲུབ་པའི་ལྟུང་བ། འབྲས་བུ་བདེན་པར་གྲུབ་པའི་ལྟུང་བ་ཅེས་རྣམ་ཐར་སྒོ་གསུམ་དྲན་པའི་ཐོག་ནས་ཨ་ནི་དུས་འདས་མ་འོངས་ད་ལྟ་གསུམ་གྱི་ཨ་ནི་ཅིག་རང་དང་གཞན་ལ་གནོད་པར་བྱེད་པའི་དེ་ནི་བདག་འཛིན་ད་སོ་སོའི་རྒྱུད་ཀྱི་བདག་འཛིན་མ་རིག་པ་གཙོ་བོ་རེད། དེའི་དེ་ནི་སོ་སོའི་རྒྱུད་ཀྱི་ཆགས་སྡང་གཉིས་དང་འོ་དེ་ནི་རྩ་ཉོན་དྲུག་ཉེ་ཉོན་20་ལ་སོགས་པ་ཉོན་མོངས་དེ་གྱད་དེ་རེད། ད་ག་ནང་བཞིན་གྱི་མི་གཞན་དག་གི་ཡིན་ནའི་དེ་དང་དེ་བཞིན་བྱས་ནས་དེ་ཚོ་རང་བཞིན་གྱི་དེ་ནི་ཆགས་སོགས་ཉོན་མོངས་བར་ཆད་ཀྱི་གེགས་ཡོད་དོ་ཅོག་ཨ་ནི་ད་རེས་དེ་ཞབས་རིམ་དེ་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་དམིགས་པ་བྱས་པ་ནང་བཞིན་གྱི་སོ་སོ་ཡང་དེ་ཐམས་ཅད་དག་སོང་བསམ་པ་བྱས་ནས་གལ་ཆེ་ཤོས་དེ་སྟོང་པ་ཉིད་ལ་དགོངས་པ་བཞེས་ཀྱི་ཡིན་ན་ཨ་ནི་དངོས་གནས་དེ་ཡོད་རེད། ནུས་པ་ཡོད་རེད། སོ་སོ་གཅིག་པུ་གཅིག་ཤག་ཏུ་བསྡད་ནས་སྟོང་ཉིད་བསམ་བློ་བཏང་བ་དང་ད་རེས་དེ་སླེབས་ཡོང་རྗེས་མཉམ་དུ་ལ་བྱས་པ་གཉིས་འདྲ་གི་མ་རེད། འོ་འདི་ག་རེ་ཟེར་ན་འདི་རྗེ་བཙུན་ག་རེ་ཟེར་ན་ལམ་རིམ་ནང་ལོགས་ལ། ཕྱགས་མ་རྐང་གཅིག་གིས་གད་ཕྱགས་ཀྱི་ཡིན་ན་ཕྱགས་ཐུབ་ཀྱི་མ་རེད་གསུངས་རེད། ཕྱགས་མ་མང་པོ་རྐང་མང་པོ་ཅིག་རུག་རུག་བྱས་ནས་ནི་གད་ཕྱགས་ཀྱི་ཡིན་ན་ཕྱགས་ཐུབ་ཀྱི་རེད་གསུངས་རེད། བྱས་ཙང་ང་ཚོ་ལས་དང་པོ་བ་ལ་སོ་སོ་སྒེར་གཅིག་པུ་ཅིག་སྒྲུབ་པ་ཉམས་ལེན་བྱེད་དུས་ཞེ་དྲག་ཡོང་ཐུབ་ཀྱི་ཡོད་མ་རེད། ཡིན་ཙང་ད་མང་པོ་ཅིག་ལ་བརྟེན་ཡོང་དུས་ཁ་ཤས་ཀྱིས་དམིགས་རྐྱེན་བྱས། ཁ་ཤས་ཀྱིས་ལྷན་སྐྱེས་བྱེད་རྐྱེན་བྱས་ནས་ད་འདུག་སེ་བྱས་ནས་མང་པོ་ཅིག་ལ་བརྟེན་ཡོང་དུས་ཨ་ནི་སོ་སོའི་སེམས་འདི་དགེ་བའི་ཕྱོགས་ལ་མཐོང་ཡག་དེ་དགེ་བའི་ཕྱོགས་མང་པོ་བྱེད་ཡག་ཡིན་ཙང་དམིགས་རྐྱེན་འདི་དགེ་བའི་ཆོས་བྱེད་མཁན་གྱི་ཆོས་ཕྱོགས་ཀྱི་མཐོང་ཡག་ཆོས་ཕྱོགས་ཀྱི་བྱ་བ་རྐྱང་རྐྱང་ཡིན་ཙང་སོ་སོའི་སེམས་འདི་དགེ་བའི་ཕྱོགས་ལ་ཤུགས་ཆེ་བ་བསྐུལ་ཐུབ་པ་དང་ནུས་པ་ཆེ་ཡོད་རེད། དེ་སོང་ཙང་ད་སྟོང་པ་ཉིད་དང་བྱང་ཆུབ་སེམས་ལ་ཨ་ནི་དགོངས་པ་བཞེས་བྱས་ཨ་ནི་བར་ཆད་དག་སོང་བསམ་པ་རབ་ཅིག་གནང་གི་ཡིན་ན་འདི་སོ་སོའི་འགྲོ་སོང་བཏང་མ་དགོས་ཡ་བྱས་ཨ་ནི་ལས་སླ་པོ་ཅིག་གིས་རྒྱ་ཆེན་པོ་གྲུབ་ཡ་ཡོད་རེད། ལགས་སོ་རིན་པོ་ཆེ། ཐུགས་རྗེ་གནང་། ད་ང་ཚོའི་དྲི་བ་ཞུ་ཡ་དེ་དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ན་ད་རིན་པོ་ཆེ་ད་ལྟ་ཅིག་གཏོར་རྒྱག་གི་ཅིག་བྱེད་སྒོ་འདི་ད་ཆོས་ཕྱོགས་ཀྱི་བྱེད་སྒོ་ཅིག་ཡིན་དུས་ད་ད་ལྟ་ངས་གོང་དུ་ད་ལྟ་དྲི་བ་ཞུས་པ་ནང་ལ་ཡང་ཅིག་མ་ཚུད་པ་ཡང་ཅིག་འགྲེལ་བཤད་སྐྱོན་དགོས་ཡ་དེ་འདྲས་ཡོད་པ་ཡིན་ན་མཐའ་མ་དེ་ལ་ཡང་རིན་པོ་ཆེ་ སྡོམ་ཅིག་སྐྱོན་རོགས་གནང་ཞུ་གི་ཡིན། ལགས་རེད། ད་སྡོམ་འགྲོ་དེ་ད་གཞན་དག་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་ད་གཏོར་རྒྱག་དེ། ད་ལྟ་དེ་ང་ཚོ་རྒྱུད་སྟོད་དང་རྒྱུད་གྲྭ་སྟོད་སྨད་གཉིས་པོ་དེ་ད་ད་གིན་ངས་ཞུས་པ་ནང་བཞིན་རྗེ་རིན་པོ་ཆེ་བྱས། རྗེ་རིན་པོ་ཆེ་ནས་མཁས་གྲུབ། མཁས་གྲུབ་ནས་བྱས་ནས་ནི་པཎ་ཆེན་བློ་བཟང་ཆོས་རྒྱན་ནས་བྱས་ནས་ད་ད་ལྟ་བར་དུ་ད་ད་ལྟ་ང་ཚོ་རྒྱུད་གྲྭ་སྟོད་སྨད་གཉིས་གནང་བསྡད་ཡ་དེ་ཨ་ནི་ཡོངས་འཛིན་རྣམ་པ་གཉིས་ཀྱིས། ད་ང་ཚོ་རྒྱུད་སྟོད་དེ་གཙོ་བོ་དེ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གིས་ཨ་ནི་དེའི་ཕྱག་དཔེ་ཅིག་གནང་བའི་འགྲེལ་བཤད་སྐྱོན་བྱས། ད་དེ་གཞི་བཞག་བྱས་ནས་ཆོ་ག་ཚད་དང་ལྡན་པ་ཆགས་བསྡད་ཡོད་རེད། རྒྱུད་སྨད་ཡིན་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ཨ་ནི་བསྒྲིགས་ནས་ཨ་ནི་ཆོ་ག་ཚད་དང་ལྡན་པ་ཆགས་བསྡད་ཡོད་རེད། ཨ་ནི་འདི་འདྲས་ལ་རྣམ་པ་ཚོ་ཕེབས་ནས་ཨ་ནི་ཅིག་ལོ་རྟག་པར་འདི་འདྲས་མཇལ་སྨོན་ལམ་རྒྱག་གི་ཡིན་ན་དངོས་གནས་ཞེ་དྲག་གི་བསོད་ནམས་བསགས་ཀྱི་རེད། འདི་དེ་ཙམ་མ་ཡིན་པ་གལ་ཆེ་ཤོས་འདི་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་འདི་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་བོད་གཞིས་བྱེས་ཙམ་མ་རེད། འཛམ་བུ་གླིང་ཚང་མ་ལོག་ལ་གལ་ཆེན་པོ་ཆགས། དེ་སོང་ད་དེ་འདྲས་ཀྱི་སྐུ་སྒེར་ཚང་མ་ག་རེ་ཡོད་པ་ཡིན་ནའི་སྤྱིར་བཏང་ད་མི་བླ་མ་ལ་དེ་འདྲས་ཡོད་མ་རེད། རྡོ་རྗེ་སྐུ་ལ་སྐྱེ་འཆི་མི་མངའ་ཡང་གསུངས་རེད། དེ་འདྲས་ཡོད་མ་རེད་དེ། ཡིན་ནའི་ཡང་ང་ཚོ་གི་ལས་ཀྱི་དབང་གིས་དེ་ནི་ད་དེ་འདྲས་ཚུལ་བསྟན་པ་དེ་འདྲས་མ་ཡོང་བ་བྱས་ནས་སྐུ་གསུང་ཐུགས་ཀྱི་དེ་ནི་གསང་གསུམ་གྱི་དཀྱིལ་འཁོར་ལ་དེ་ནི་བར་ཆད་ཀྱི་ཆ་ཕྲ་མོ་ཙམ་ཡང་མི་འབྱུང་བ་གང་དེ་འདྲས་ཡོད་པ་ཐམས་ཅད་གཏོར་རྒྱག་འདི་གིས་བཟློག་སོང་བསམ་པ་ཅིག་སྨོན་ལམ་རྒྱག་ཡ་གལ་ཆེན་པོ་གཅིག་ཨ་ནི་ད་གལ་ཆེ་ཤོས་འདི་ཨ་ནི་བླ་མ་སྐུ་ཚེ་བརྟན་པ། འོ་དེ་ནི་སངས་རྒྱས་བསྟན་པ་ཡུན་རིང་དུ་གནས་པ། ཨ་ནི་སེམས་ཅན་ཐམས་ཅད་ལ་བདེ་སྐྱིད་བྱུང་ཡ། ད་དེ་ཚོ་གསུམ་དེ་གལ་ཆེན་པོའི་ནང་གི་ཆེན་པོ་བྱས་ནས་ཨ་ནི་སྨོན་ལམ་རྒྱག་ཡ་དེ་གལ་ཆེན་པོ་རེད། ཨ་ནི་ཁྱད་པར་དུ་ཨ་ནི་དེ་རིང་ཁ་སང་ནད་ཡམས་མང་པོ་འདུག་བ། འོ་དེ་ཚོ་འཇིགས་སྐྲག་དང་འཇིགས་པ་དང་ནད་མུག་འཁྲུག་རྩོད་དེ་ཚོ་ལས་ཞི་ཡ་གི་ད་ང་ཚོ་རྒྱུན་དུ་ནས་སྨོན་ལམ་རྒྱག་གི་ཡོད་རེད་དེ། ད་དེ་རིང་ཡང་ཅིག་སྐྱ་སེར་ཕོ་མོ་ཐམས་ཅད་ཀྱིས་དུས་གཅིག་ཏུ་རྒྱག་གི་ཡིན་ན་ཁོ་ནུས་པ་ཆེ་ཡ་ཡོད་རེད། དེ་འདྲ་ཅིག་ཐུགས་ལ་བཅངས་རོགས་གནང་ཞེས་དེ་ཞུ་ཡ་ཡིན། ལགས་སོ་རིན་པོ་ཆེ་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ད་ལྟ་ཅིག་ལོ་ལྟར་ལོ་མཇུག་ལ་ཡ་རྒྱུད་སྟོད་གྲྭ་ཚང་གིས་ད་ཅིག་ང་ཚོ་ཕྱི་ནང་གི་བགེགས་དང་བར་ཆད་རྣམས་བཟློག་པའི་ཆེད་དུ་གཏོར་རྒྱག་རྒྱག་ཡ་འདི་དང་འབྲེལ་བའི་སྐོར་ལ་ཡ་རྒྱུད་སྟོད་མཁན་རིན་པོ་ཆེ་ཐུབ་བསྟན་བསྟན་འཛིན་མཆོག་ལ་ཡ་འདུག་སེ་བྱས་བྱས་གླེང་མོལ་ཞུས་པ་ཡིན། རིན་པོ་ཆེ་ང་ཚོའི་བཅར་འདྲི་ལས་རིམ་འདུག་སེ་དང་ལེན་གནང་བྱས་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ།